ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་བརྙན་ཐུང་འདི་དེ་ཅིག་ག་ལབ་རེད། མ་ཟེར་རང་ཟེར་རུ་ཆགས་ཟེར། ད་འདི་སྔོན་ལ་ངས་ཀྱི་རྨོ་མོ་ལགས་ཅིག་ག་ཅིག་ད་ནི་བརྙན་ཐུང་ཆུང་ཆུང་བཟོས་ཡིན་པ། འོ་དེ་ཕལ་ཆེར་མང་ཆེ་མཐོང་ཡོད་ཀྱི་རེད། ཨ་ནི་ད་འོ་དེ་མ་མེད་པ་བཟོ་དགོས་བྱུང་སོང་། ཨ་ནི་ག་ཞིག་ལབ་ན་ད་རྨོ་མོ་ལགས་མོ་རང་གི་བུ་མོ་ཅིག་ཡོད་ར། འོ་དེ་གི་ང་ལ་མེ་སེ་ཇི་སླེབས་སོང་། ཨ་ནི་ད་སྐུ་མཁྱེན་འདི་ཌི་ལིཊ་བཏང་རོགས་བྱེད་ལབ་ཟེར། ཨ་ནི་ང་ནི་བདེ་པོ་བྱུང་མ་སོང་། ཨ་ནི་ནོ་དེ་ཕྱིན་ཌི་ལིཊ་བཏང་ཡིན། ཨ་ནི་རྨོ་མོ་ལགས་མོ་རང་གི་ད་དཀའ་ངལ་ད་འདིར་ད་བདེན་པ་རེད་ཡ། ཨ་ནི་ཡིན་ནའི་ད་བུ་མོ་ལགས་མོ་རང་གི་གསུང་སྟངས་ལ་ལྟ་ན་ཨ་ནི་རྨོ་མོ་ལགས་མོ་རང་གི་ད་ག་ལབ་རེད། མཚོ་པདྨ་ལ་ད་གནས་མཆོག་བྱས། ཨ་ནི་ཡང་ད་ག་ལབ་རེད། བོད་པ་ཡོད་ས་ཅིག་ལ་ཨ་ནི་བསྡད་ཡིན་ལབ་ནས་ཨ་ནི་བུ་མོ་ལགས་མོ་རང་ལ་ཨ་ནི་ཨ་འདྲའི་གསུང་གི་འདུག་ལབ་ཟེར། ཨ་ནི་ག་ལབ་རེད། བུ་མོ་མོ་རང་གིས་ད་མ་ལྟ་བ་འདྲ་མེད་ལབ་ཟེར། ཨ་ནི་ད་རྨོ་མོ་ལགས་མོ་རང་གིས་ཡང་བདེ་པོ་བྱུང་མེད་ར། ད་སོ་སོ་ག་ལབ་རེད། ད་གཞན་པ་ལ་ད་ག་ལབ་ད་ལོ་ཆེན་པོ་ར། ཨ་ནི་འདི་ག་ལ་ག་ལབ་རེད། ས་ཆ་གནས་ས་ཅིག་ལ་ད་དེ་བྱུང་ན་ཨ་ནི་སོ་སོ་ནས་ཆོས་ཕྱག་མཆོད་འབུལ་བྱས་ད་དེ་ག་ལབ་རེད། སེམས་པ་དགའ་བོ་བྱེད་དོ། འོ་དེ་རེད་བསམ་གྱི་འདུག་ར། ཨ་ནི་བུ་མོ་མོ་རང་གིས་ལབ་ན་མ་བཏང་བ་ནི་མེད་ལ། ད་ངའི་གི་ཁ་སང་དེ་ག་ལབ་རེད། གོ་ནོར་འགྲོ་དེ་ཡིན་ན་རེད། ག་རེ་ཡིན་ན་ད་ང་ཞེ་དྲག་ཧ་གོ་མ་ར། ང་རང་ཡིན་ན་ད་རྨོ་མོ་ལགས་མོ་རང་གནས་སྟངས་མཐོང་ར་དེ་སེམས་པ་སྐྱོ་ཟེར། ཨ་ནི་ང་རང་རྒྱབ་ལྗོངས་ག་ཅིག་ད་ག་ལབ་རེད། དམིགས་ཡུལ་འདི་ད་རོགས་པ་བྱེད་ཡ་རང་ཡིན་ར། ཨ་ནི་ཁ་སང་ནས་ད་མི་ཁ་ཤས་ཅིག་ང་ལ་འདི་ལས་ག་ལབ་རེད། མེ་སེ་ཇི་སླེབས་ཟེར། ཨ་ནི་ངས་ཀྱི་ད་འོ་དེ་དངུལ་དེ་ཚོ་ཚང་མ་ཨ་ནི་རྨོ་མོ་ལགས་རང་ལ་སྤྲད་ར། ད་ཨ་ནི་འོ་དེ་ང་རང་འདི་ཉམས་ཡ་འདི་མེད་ཁྱད་མེད་ར། ཨ་ནི་སྡུག་ཅག་མ་བསམ་ཞིག་ད་ངས་ད་བི་ཌིའོ་འདི་མེད་པ་བཟོས་རྒྱུ་མཚན་འདི་འོ་དེ་རང་ཡིན། ཨ་ནི་ཨ་ཅག་ལགས་མོ་རང་པའི་ཁ་ཡོད་མ་རེད་ཅེས། མོ་རང་ཨ་ཅག་ལགས་མོ་རང་ལ་ཡང་ནང་མི་ཡོད་ར། ཨ་ནི་ངས་འདི་ཧ་གོ་མ་སོང་། ཨ་ནི་ནང་མི་རེད་འདི་ཡོད་རེད་ལབ་ནས། ཨ་ནི་འོ་དེ་གི་ཨ་ནི་འོ་དེ་དགོངས་དག་ཞུ་དགོས་བསམ་སོང་ཨ་ནི་ར། ཨ་ནི་ད་ད་རང་ཡིན། ཨ་ནི་གལ་སྲིད་ད་དངུལ་སྤྲད་མཁན་དེ་ཚོ་གིས་ཨ་ནི་ང་ད་རྨོ་མོ་ལགས་ལག་པ་རང་ལ་སྤྲད་ཡིན། ཨ་ནི་ངས་འོ་དེ་རྗེས་ལ་བརྙན་ཐུང་བཟོས་བྱས། ཨ་ནི་བརྙན་ཐུང་མ་བཟོས་བ་ད། ཨ་ནི་ད་ངས་ག་ལབ་རེད། ད་ངས་ཁོ་རང་ཚོ་ལ་ཨ་ནི་ཆུང་ཆུང་ཞིག་སྟོན་ར། འདི་གམ་འདི་གམ་སྤྲད་ཡིན་ལབ་ནས་ར། འོ་དེ་ཚོ་ལ་འདི་བྱས་བཞག་བསམ་སོང་། ཨ་ནི་འོ་དེ་ཡིན། ཡ་ཡ། ཨ་ནི་ཚང་མ་སྐྱིད་པོ་བྱས་བསྡད།